ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་དེའི་ཞལ་པའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་270་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་270་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་པའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་འདི་ད་ལྟ་མདང་དགོང་དུ་བ་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ད་ཁོ་ཚོ་གི་དེ་རིང་ཁྱབ་བསྒྲགས་ཡིན་ན་རེད། ཡང་ན་ཁོ་ཚོ་གི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ད་ད་ལྟ་ང་ཚོ་ཨི་རན་ནང་ལ་ཡོད་རྒྱུ་དེ་རིང་ཨི་རན་གི་དེ་རིང་ད་ང་ལྟར་དམག་མི་ཚོགས་པ་ཞེ་ན་སོ་ད་ལྟ་ང་ཚོ་དབྱིན་ཇི་སྐད་ནས་ཞུས་པ་ན་ཨ་ནི་ད་ལྟ་ཨི་རན་རེ་ཝུ་ལུ་ཤི་ན་རི་གཱཌ་ལབ་མཁན་དེ་འདྲའི་གང་ལྟར་དམག་མི་ཚོགས་པ་ཞིག་འདུག་བ། འོ་དེའི་དམག་མི་ཚོགས་པ་དེ་ཨ་ནི་ད་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ད་དེ་འདྲའི་གང་ལྟར་འཇིགས་སྐུལ་རིང་ལུགས་པའི་གང་ལྟར་ཚོགས་པ་དེ་འདྲ་ལ་གང་ལྟར་ངོས་འཛིན་བྱས་དེ་འདྲའི་གི་འཆར་གཞི་བཟོ་ར་ཡོད་ལབ་མཁན་དེ་འདྲའི་གང་ལྟར་ཁྱབ་བསྒྲགས་ཤིག་ཨ་ནི་མདང་དགོང་དུ་ཅིག་བྱས་གང་ལྟར་ཅིག་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་ཚུལ་རེད་བ། ད་དེ་ཡང་རྡོག་རྡོག་དེ་ག་རེ་བཤད་ལབ་ན་ཨ་ནི་ག་རེ་བྱས་ནི་ཨ་ནི་ད་དེ་འདྲ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་དེ་འདྲ་ཨི་རན་གྱི་དེ་དམག་མི་ཚོགས་པ་དེ་དེ་འདྲ་འཇིགས་སྐུལ་རིང་ལུགས་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཨ་ནི་ད་དེ་ལ་ཡང་གལ་ཆེ་དེ་ཨ་ནི་ད་ད་ལྟ་ཨི་རན་གྱི་དེ་དམག་མི་ཚོགས་པ་དེ་ཡང་སྙིང་ཚོགས་པ་ག་རེ་འགྲོ་རེད་ཟེར་བ། ཨ་ནི་ཁོང་ཚོ་གི་ངོས་ནས་ད་ལས་ཀ་གཙོ་བོ་རེད་བ། ག་རེ་བྱེད་ཡང་མིན་ན་ཁོང་ཚོ་གི་ལས་འགན་གཙོ་བོ་རོགས་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་པའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆར་པའི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕལ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་པའི་དེར་ད་ང་ཚོ་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་འགྱུར་བ་གལ་ཆེ་ཤོས་ཅིག་ག་རེ་སླེབས་ལབ་ན་ད་དེ་ད་ལྟ་མདང་དགོང་དུ་བ་པའི་ད་ལྟ་ང་ཚོ་ཡུ་རོབ་ཀྱི་ནང་ལ་ད་གང་ལྟར་རྙོག་དྲ་ཤུགས་ཆེ་ཤོས་ཤིག་ད་ལྟ་ད་ང་ཚོ་ད་ལྟ་འཇར་མ་ནི་གི་ཊེང་ད་ལྟ་ལེ་པར་2་ཡིན་ནའང་རེད། ཡང་མིན་ད་ལྟ་ཨ་རི་གི་དེ་རིང་ཊེང་ད་ལྟ་ཨེབ་རམ་ལབ་མཁན་ཊེང་ཞིག་བ། འོ་དེའི་ཊེང་དེ་ཚོ་ད་ཕར་ཡུཀ་རེན་ལ་བཏང་གི་རེད། ཡང་མིན་ན་བཏང་གི་མ་རེད་ལབ་མཁན་དེ་ག་ལ་ད་མདང་དགོང་ད་ག་ལ་རྙོག་དྲ་ཞེ་པོ་ཞིག་ག་ད་ཡོང་བསྡད་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་དེ་རིང་དུ་བ་ཡང་དེ་དང་འབྲེལ་བ་རྒྱུ་དེ་རིང་གི་ད་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་ག་ད་སླེབས་རོགས་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་དང་འབྲེལ་བ་གྱི་གནས་ཚུལ་གལ་ཆེ་བོ་དེ་ག་རེ་རེད་ཟེར་ན། ད་དེའི་དང་པོ་དེ་ལ་དེ་ལྟ་མདང་དགོང་ངས་དེ་ལྟ་བརྙན་ཐུང་269་ནང་ལ་སྐད་ཆ་ག་རེ་བཤད་ལབ་ན། ད་དེའི་དེ་ལྟ་མདང་དགོང་དུ་བ་རང་དེ་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་ལྟ་ད་ང་ཚོ་ཁ་ལོ་དེ་རིགས་ཀྱི་ད་བདེ་སྲུང་བཀའ་བློན་དེ་ཚོ་དེ་ལྟ་ང་ཚོ་ཤར་ཡུ་རོབ་ཀྱི་རྒྱལ་ཁབ་དེ་ལྟ་ཨི་སི་ཊོ་ནི་ཡ་ལབ་མཁན་དེ་ནང་ལ་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་ཡོད་རེད་ཟེར་མཁན་དེ་རིགས་སྐད་ཆ་ཞིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ག་ད་དེའི་ཚོགས་འདུ་ཙམ་མ་ཟད་ཨ་ནི་ཡང་མདང་དགོང་དུ་བ་རང་འགོ་ནས་དེ་ལྟ་ད་ང་ཚོ། དེ་ལྟ་འཇར་མ་ནི་གི་ནང་ལ་ད་ལྟ་དེ་ང་ཚོ་ནེ་ཊོ་གི་དེ་བདེ་སྲུང་བཀའ་བློན་ཡོད་རེད་བ། འོ་ཁོང་ཚོ་ཡང་ད་དེའི་ནང་ལ་ཡང་འཛོམས་ཀྱི་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་ཚོགས་འདུ་དེ་ཡང་ད་ལྟ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་རིགས་འཇར་མ་ནི་གི་མཁའ་དམག་གི་དེ་རིགས་དམག་སྒར་གལ་ཆེ་བོ་ཞིག་འདུག་བ། འོ་དེའི་ནང་ལ་ཨ་ནི་ཁོ་ཚོ་ཡི་ད་ག་ད་ཚོགས་འདུ་དེ་ཚོགས་ཡོད་རེད། ད་ལྟ་ནེ་ཊོ་གི་དེ་རིགས་ང་ཚོ་ད་བདེ་སྲུང་བཀའ་བློན་ཡིན་ནའང་རེད། ཡང་མིན་ད་ནེ་ཊོ་ཡི་དེ་རིགས་དམག་དཔོན་གལ་ཆེ་བོ་སླེབས་རྗེས་ཨ་ནི་དེའི་ནང་ག་ད་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། ད་དེ་ཡང་ག་ད་ཚོགས་འདུ་དེ་ནང་ལ་ད་ཁོང་ཚོ་གི་བགྲོ་གླེང་གལ་ཆེ་ཤོས་དེ་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ཡང་སྙིང་དེ་ད་འཇར་མ་ནི་གི་ཟེར་རྒྱུ་གི་དེ་ད་ལེ་པར་2་གི་ཊེང་དེ་ཕར་ད་ཡུཀ་རེན་ལ་བཏང་གི་རེད་བཏང་གི་མ་རེད། ཡང་མིན་ན་ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་གི་དེ་རིགས་ཊེང་ཞེ་ན་སོ་ད་ཨེབ་རམ་ལབ་མཁན་འདུག་ཨ། འོ་དེ་ཚོ་བཏང་གི་རེད་བཏང་གི་མ་ལབ་མཁན་དེ་སྒང་ལ་ད་ཁོང་ཚོ་གི་བགྲོ་གླེང་ཤུགས་ཆེ་ཤོས་རེད་བ། ད་ག་ད་དང་པོ་དུ་བ་དེ་ད་ལྟ་ཚོགས་འདུ་དེ་ནང་ལ་བྱས་རེད་བ། ད་དེ་ཡང་སྤྱིར་བཏང་ད་དེའི་ཚོགས་འདུ་དེ་ནང་ལ་ཁོང་ཚོ་གི་བགྲོ་གླེང་ཡིན་ན་རེད། ཡང་མིན་ད་དེ་གྲོས་མོལ་ག་རེ་བྱས་ན་མ་བྱས་ན་ག་ད་ད་ལྟ་བར་དུ་ད་རུང་ཡིན་ན་ག་ད་ཁོང་ཚོ་གི་དེ་ཊེང་དེ་བཏང་གི་ཡིན་པའི་དེ་རིགས་ཀྱི་ད་དེ་འདྲས་ཀྱི་ཁ་ལོ་ང་ཚོ་ཐག་གཅོད་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད། རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ག་ད་ཕྱོགས་གཉིས་ཆར་གྱི་ངོས་ནས་ད་ད་ག་སོ་སོ་གི་རྒྱུ་མཚན་འདྲ་བོ་ཞིག་སྤྲད་བྱས་ཨ་ནི་ག་ད་བཏང་ཡས་ཀྱི་འདོད་པ་མེད་པའི་དེ་རིགས་རྣམ་འགྱུར་བསྟན་གྱི་ཡོད་རེད་བ། ད་དཔེར་ན་ཆ་བཞག་པ་ན་ཨ་ནི་ད་དང་པོ་དེ་ལ་ད་ལྟ་ཨ་རི་གི་ངོས་ནས་གསལ་པོ་གསལ་རྐྱང་ལབ་ཡ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་ཊེང་དེ་ད་ཨེབ་རམ་ལབ་མཁན་དེ་ཕར་ད་ད་ལྟ་གི་དུས་ཚོད་ལ་ཡུཀ་རེན་ལ་བཏང་རྗེས་བེད་སྤྱོད་ཡ་མ་ལ་ད་དེ་ཊེང་དེ། རེད་བ། ད་སྤྱིར་བཏང་དེའི་ཊེང་དེ་རྦད་དེ་ད་སྤྱིར་བཏང་ཁོ་རང་གི་ནུས་པ་ཡིན་ན་རེད། ཡང་མིན་གཏོར་ཡས་གང་ན་ཞེ་པོ་ནང་ཞེ་ནང་གཙོ་བོ་ཞེ་པོ་ཡིན་པ་ན་ག་ད་དེ་གི་ཊེང་དེ་གི་ཡུཀ་རེན་ལ་ཕར་རོགས་པ་ཅིག་གལ་ཆེ་ཐུབ་ཀྱི་མ་རེད་ལབ་པ་རེད། རེད་བ། ད་དེ་ཡང་རོགས་པ་བྱེད་མ་ཐུབ་པའི་ད་གནད་འགག་དེ་ག་པར་ཐུག་ལ་ཟེར་ན། ཨ་ནི་དང་པོ་འདི་ལ་ཨ་ནི་དེའི་ཊེང་དེ་ག་འདྲ་བེད་སྤྱོད་བཏང་ལ་རྙོག་དྲ་ཞེ་པོ་ཅིག་ཡར་ལ་ད་ཨ་རི་གི་ངོས་ནས་རེད་བ། ཨ་ནི་དམིགས་བསལ་དེ་གི་ཊེང་དེ་ལ་ད་ང་ཚོ་ག་ལ་དེ་འདྲ་གི་ད་སྣུམ་ད་དེ་བླུག་ཡ་རེད་བ། འོ་ད་དེ་ཞེ་པོ་ཅིག་འགྲོ་གི་ཡོད་རེད། རེད་བ། ཨ་ནི་ད་དེ་ལ་ཡང་གལ་ཆེ་དེ་དཔེར་ན་ཆ་བཞག་པ་ན་ཨ་ནི་ད་དེའི་ཊེང་དེ་དང་པོ་ཕར་ཡུཀ་རེན་ལ་བཏང་ཡིན་སྐབས་སུ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དེའི་ཊེང་དེ་བེད་སྤྱོད་བཏང་ཤེས་ཡ་ལ་ཁོ་ཡང་སྦྱོང་བརྡར་ཅིག་སྤྲད་ཡོད་རེད་བ། འོ་དེའི་སྦྱོང་བརྡར་སྤྲད་ལ་ཞེ་པོ་ཞིག་འགོར་གྱི་ཡོད་ཟེར་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་རྗེས་ཨ་ནི་དེ་གི་ཊེང་དེ་ཨ་ནི་ད་ད་ལྟའི་ཆར་ཕར་ད་ལྟ་ཡུཀ་རེན་ལ་བཏང་ན་གང་ལྟར་བེད་སྤྱོད་བྱེད་ཡ་མ་རེད་ཟེར་གང་ལྟར་དེ་འདྲ་ཨ་རི་གི་ངོས་ནས་དེ་འདྲ་གི་འགྲེལ་བཤད་རྒྱག་གི་ཡོད་རེད་བ། ཨ་ནི་རྡོག་རྡོག་དེ་གི་ཤུགས་ལ་ཨ་ནི་ད་གང་ལྟར་ང་ཚོ་ཨ་རི་གི་ངོས་ནས་ཨ་ནི་དེའི་ཊེང་དེ་ཕར་བཏང་ཐུབ་ས་མ་རེད་རྡོག་རྡོག་གི་དེ་འདྲ་གི་རྣམ་འགྱུར་བསྟན་གྱི་ཡོད་རེད་བ། ཨ་ནི་དེ་གི་ཤུགས་ལ་ད་རུང་ཨ་རི་གི་གལ་ཆེ་བ་ག་རེ་བྱེད་ལབ་ན་ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་ཊེང་དེ་ལས་ཨ་ནི་ད་ལྟ་འཇར་མ་ནི་གི་ཟེར་རྒྱུ་གི་ཊེང་ད་ལྟ་ལེ་པར་2་ལབ་མཁན་ཚོ་རྦད་དེ་ཕ་གིའི་ནང་ལ་བེད་སྤྱོད་ཡག་ག་ཡོད་རེད། བེད་སྤྱོད་ཡག་ཙམ་མ་ཟད་ཕ་གིའི་ནང་ལ་གང་ལྟར་ད་ལྟ་རང་གི་དམག་གི་གནས་སྟངས་ལ་ལྟ་བ་ན་ཨ་ནི་དེ་གི་ལས་ཀ་ཡག་ག་བྱེད་ཐུབ་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ད་ལྟ་ཨ་རི་གི་ཊེང་དེ་དང་ཨ་ནི་ད་ལྟ་འཇར་མན་གི་ཊེང་གཉིས་དེར་ཁྱད་པར་ག་རེ་ཟེར་ན་ཨ་ནི་འཇར་མན་གི་ཊེང་དེ་ཏོག་ཙམ་ཡང་ང་ཡིན་ལབ་ད་རེད་བ། ཨ་ནི་ཡང་ང་ཡོད་སྐབས་སུ་ཨ་ནི་ད་ལྟ་ཕ་གིའི་ནང་ལ་ད་ཡུཀ་རེན་ནང་ལ་ཡིན་ན་ད་དེ་འདྲའི་གང་ཚོ་ཟམ་པ་དེ་ཚོ་ཡིན་ན་རེད་ཡང་མ་དེ་ཚོ་ནང་ལ་ཁོ་ལམ་སང་འགྲོ་ཐུབ་ཡས་དེ་འདྲའི་གི་ད་ཕ་གིའི་ཡང་ཁོ་ཁེ་བཟང་གི་བཟོ་འདྲ་ཡོད་སོང་ཙང་ཨ་ནི་འཇར་མན་གི་ཊེང་དེ་ཡག་ག་ཡོད་རེད་རྡོག་རྡོག་ག་ད་དེ་འདྲའི་གི་ད་རྣམ་འགྱུར་ཅིག་བསྟན་བསྡད་ཀྱི་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ད་ལྟ་བར་དུ་ཨ་ནི་ཨ་རི་གིས་བཏང་ཡ་ཡིན་པའི་རྣམ་འགྱུར་རྩ་བ་ཉིད་ནས་ཅིག་མི་འདུག་རོ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཨ་རི་གི་ཊེང་དེ་ལྟར་ཨེབ་རམ་ཙམ་མ་ཡིན་པ་ཨ་ནི་སྤྱིར་བཏང་ཨ་རི་ལ་ཊེང་གཞན་པ་དེར་མང་པོ་ཡོད་རོ། ཨ་ནི་ཊེང་གཞན་པ་དེ་ཚོ་ཡང་ག་ད་བཏང་ཡ་ཡིན་པའི་དེ་འདྲ་གི་ད་ད་ལྟ་སྲིད་ཇུས་བཟོ་འདྲ་ཡིན་ན་ཡང་དེ་འདྲ་གི་རྣམ་འགྱུར་ཅིག་ད་ལྟ་བར་དུ་གང་ཡང་མི་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་ཨ་རི་ངོས་ནས་ཕར་ད་ལྟ་དེ་ཡུཀ་རེན་ལ་ཊེང་བཏང་གི་ཡོད་དང་མེད་རོ། ཡང་མིན་ན་ཊེང་བཏང་ཡ་དེ་ག་ལ་སྲིད་ཇུས་ག་རེ་འདྲ་བོ་ཡོད་རེད་ལབ་ནི་དེ་སྐོར་ལ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རོ། དེ་ཅང་ད་དེ་མཉམ་དུ་ང་ཚོ་མར་ད་ལྟ་འཇར་མ་ནི་ལ་སླེབས་པ་ན་ཨ་ནི་འཇར་མ་ནི་གི་ངོས་ནས་ཡང་ད་གང་ལྟར་འགྲེལ་བཤད་དེ་འདྲ་བོ་ཞིག་བརྒྱབ་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་མདང་དགོང་ཐོག་ལ་ད་ལྟ་འཇར་མ་ནི་གི་ད་ང་ཚོ་དེ་འདྲའི་བདེ་སྲུང་གི་དེ་རིགས་ཀྱི་ད་དེ་དཔོན་རིགས་གལ་ཆེ་བོ་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་བར་དུ་གང་ལྟར་ད་ང་ཚོ་དེ་ག་རེ་ཟེར་དེ་ད་ལྟ་འཇར་མ་ནི་གི་ཕར་དེ་འཇར་མ་ནི་གི་ངོས་ནས་ཕར་ཡུཀ་རེན་ལ་ཊེང་བཏང་ཡ་དེ་སྒང་ལ་དེ་འདྲའི་གི་དམིགས་བསལ་གྱི་འགྱུར་བ་དེ་འདྲ་གང་ཡང་བཏང་མེད་རེད་བ། ད་རྡོག་རྡོག་བཤད་ན་ང་ཚོ་བཏང་གི་ཡིན་ལབ་མཁན་དེ་འདྲའི་གི་སྲིད་ཇུས་དེ་འདྲ་གང་ཡང་བཟུང་མེད་ལབ་མཁན་དེ་འདྲའི་གང་ལྟར་ཁོ་ཡིས་སྐད་ཆ་འདྲ་བཤད་ཡོད་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་ད་ཕའི་ཚོགས་འདུ་ཚོགས་པའི་རྗེས་ལ་གང་ལྟར་ད་འཇར་མ་ནི་གི་ངོས་ནས་ཏིས་གང་ལྟར་ཡང་བཏང་ཡས་ཀྱི་དེ་འདྲས་ཀྱི་ཁ་ལོ་ད་དད་པ་ཡོད་པའི་བཟོ་འདྲ་རུ་ཡང་རྣམ་འགྱུར་ཅིག་ཅིག་བསྟན་མཁན་འདྲ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་དང་པོ་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་འཇར་མ་ནི་གི་ད་ལྟ་ང་ཚོ་བདེ་སྲུང་གི་བཀའ་བློན་གྱི་ངོས་ནས་ད་མདང་དགོང་དུ་དེ་འདྲས་ཀྱི་གང་ལྟར་སྐད་ཆ་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ད་ལྟ་ང་ཚོ་འཇར་མ་ནི་གི་དེར་བདེ་སྲུང་བཀའ་བློན་གྱི་སྐད་ཆ་བཤད་རྒྱུ་ཅིག་ལྟ་དང་ཡང་གོ་གསལ་བོ་གོ་ཚིག་རེད་བ། Event of a negative decision, nothing needs to be done. But in the event of a positive decision, we have to move quickly, because it is then a matter of training, checking the Leopard tanks and the like. That's why this morning I ordered my ministry to examine the stocks of the different types of Leopard tanks, both in our own forces and in the industry. Sowohl in unseren eigenen Streitkräften als auch bei der Industrie. As འོ་ད་དེ་ནི་ད་མདང་དགོང་ཐོག་ལ་ད་འཇར་མ་ནི་གི་ད་བདེ་སྲུང་བཀའ་བློན་གྱི་ངོས་ནས་བཤད་རྒྱུ་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་སྐད་ཆ་དེ་ཡང་རྡོག་རྡོག་ད་ལྟ་ང་ཚོ་ད་ག་རེ་ཟེར་ན་ད་དེ་འཇར་མ་ནི་གི་ནང་ལ་ཨ་ནི་ད་ང་ཚོ་ནེ་ཊོ་གི་དེ་རིང་བདེ་སྲུང་བཀའ་བློན་ཚང་མ་འཛོམས་བྱས་ཚོགས་འདུ་ཚོགས་སོང་བ། འོ་དེ་ཚོགས་འདུ་གྲོལ་ཚར་རེའི་རྗེས་ལ་ཨ་ནི་ད་བདེ་སྲུང་བཀའ་བློན་གྱིས་དེ་རིང་སྐད་ཆ་དེ་བཤད་ཡོད་རེད་བ། ཨ་ནི་ད་དེའི་ནང་ལོགས་ཁོས་སྐད་ཆ་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟ་མདང་དགོང་ཐོག་རང་གིས་གང་ལྟར་ད་དེ་འདྲའི་ད་འཇར་མ་ནི་གི་བདེ་སྲུང་ནང་ལ་ལས་ཀ་བྱེད་མཁན་དེར་མི་མང་པོ་ཞེ་པོ་ཅིག་ངས་མངགས་བཞག་ཡིན་ཟེར་བ། ཨ་ནི་ག་རེ་མངགས་བཞག་ལབ་ན་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་འཇར་མན་རང་གི་དེར་དམག་མི་ལ་ད་དེ་ད་ལྟ་ཡུཀ་རེན་གྱི་རེ་བ་རྒྱག་གི་ཊེང་ལེ་པར་2་ལབ་མཁན་དེ་ག་ཚོད་འདུག་ཟེར་བ། ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེ་ད་འཇར་མ་ནི་ནང་ལ་ད་དེ་གི་ཊེང་དེ་བཟོ་མཁན་གྱི་བཟོ་གྲྭ་ཅིག་ཡོད་རེད་བ། འོ་དེའི་བཟོ་གྲྭ་དེ་ཚོ་ནང་ལ་ཨ་ནི་དེ་ཊེང་དེ་ག་ཚོད་ཡོད་མེད་སྒང་ལ་ཨ་ནི་གང་ལྟར་ངས་མི་དེ་ལ་ལྟ་ག་བཏང་ཡིན་ལབ་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ཡང་ཕའི་ཊེང་གི་མང་ཉུང་དང་ཨ་ནི་ཊེང་གི་དེ་རིགས་ཀྱི་ད་ཕའི་ཁ་ལོ་ཡག་སྡུག་ལ་ཅིག་ཁོ་བརྟག་དཔྱད་བྱེད་བཏང་ཡིན་སྐབས་བཏང་ཡིན་ལབ་ཡི་སྐབས་སུ་ཨ་ནི་ཡང་ཏིས་གང་ལྟར་དེ་གི་རྗེས་ལ་འགྱུར་བ་ཅིག་ཡོད་མདོག་མདོག་ག་ད་དེ་རིགས་རྣམ་འགྱུར་བསྟན་གྱི་རེད་བ། ཨ་ནི་དེ་གི་ད་འགྱུར་བ་དེ་ཡང་རྦད་དེ་གང་མགྱོགས་མགྱོགས་ཡོད་མདོག་མདོག་ག་ད་དེ་འདྲ་གི་གང་ལྟར་ད་ཁོ་གི་རྣམ་འགྱུར་བཟོ་འདྲ་ཞིག་ཨ་ནི་མདང་དགོང་དུ་ད་ཁོ་ད་ལྟ་བཅར་འདྲི་བྱེད་རྒྱུ་དེ་ནང་ལ་གང་ལྟར་དེ་འདྲ་འདྲ་བོ་ཅིག་བཤད་ཡོད་རེད་བ། ཨ་ནི་ད་དེ་གི་མཉམ་དུ་སྤྱིར་བཏང་གང་ལྟར་ཁོའི་སྐད་ཆ་གལ་ཆེ་ཆེ་ཞིག་ག་རེ་བཤད་ལབ་ན་ཨ་ནི་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་འཇར་མ་ནི་གི་ངོས་ནས་ཨ་ནི་ཕར་ཊེང་དེ་བཏང་དང་མ་བཏང་ལ་ཡིན་ན་ད་མཐའ་མ་གི་ཐག་གཅོད་བྱེད་མཁན་དེ་ཨ་ནི་ད་ལྟ་རང་གི་འཇར་མ་ནི་གི་ཅང་སི་ལོར་ཨོ་ལབ་ཤོལ་ཚ་ཁོ་རང་གི་ཐག་གཅོད་བྱེད་ཀྱི་རེད་ལབ་མཁན་དེ་འདྲས་གང་ལྟར་ཁོ་ཡིས་ད་ཕའི་ཡ་ལན་ཚུར་སྤྲད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་ད་ལྟ་ཕའི་ད་ལྟ་འཇར་མ་ནི་གི་དེ་རིང་དམག་སྒར་གལ་ཆེ་བོ་དེ་གི་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ནེ་ཊོ་གི་དེ་རིང་བདེ་སྲུང་བཀའ་བློན་ཡིན་ན་རེད་དམག་དཔོན་ཚང་མ་འཛོམས་མེད་རེད་བ། ཡང་མིན་ན་ཨ་ནི་ད་ཨ་རི་དང་ད་ལྟ་ཡུ་རོབ་ཀྱི་མཐུན་ཕྱོགས་རྒྱལ་ཁབ་ཚང་མ་ཕའི་འཛོམས་བྱས་ཚོགས་འདུ་ཚོགས་ཀྱི་ཡོད་པ་ཡིན་ན་ད་ད་རུང་ཚང་མ་མཉམ་རུབ་ཀྱི་ཐོག་ནས་ཐག་གཅོད་ཅིག་ད་རུང་ད་བྱེད་ཐུབ་ཀྱི་ཡོད་མ་རེད་ད། རྡོག་རྡོག་བཤད་ན་ཕན་ཚུན་བར་ལ་ཁ་གཡོག་བྱེད་བསྡད་ཡོད་ད་རེད་བ། ད་སྤྱིར་བཏང་ཁོ་ནེ་ཊོ་ལབ་མཁན་དེ་ཁོ་ལོ་རྒྱུས་སྒང་ལ་ཡིན་ན་རེད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་གི་དུས་ཚོད་ལ་ད་རྦད་དེ་ཞེ་པོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཡིན་ཡང་མ་དེ་འདྲ་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་ཞེ་པོ་ཞིག་རེད་དེ། ཡིན་ན་སྲིད་ཇུས་ཁ་ཤས་སྒང་ལ་སླེབས་ཡོང་སྐབས་སུ་ད་ད་རུང་ཡིན་ན་ཁོ་ཚོ་དེ་འདྲ་ད་མཉམ་རུབ་ཀྱི་ཐག་གཅོད་བྱེད་ཐུབ་ཡོད་མ་རེད་བ། ད་དེ་བྱེད་མ་ཐུབ་པ་དང་ད་མདང་དགོང་དུ་གསལ་བོ་གསལ་རྐྱང་ཞིག་བསྟན་གྱི་འདུག་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་མདང་དགོང་དུ་ཚོགས་འདུ་དེ་ཚོགས་ཡོད་སྐབས་སུ་ཡིན་ན་གང་ལྟར་ད་ཕའི་ད་ལྟ་ ཨ་རི་གི་ངོས་ནས་ནི་འཇར་མ་ནི་ལ་ག་ལ་ཚིག་པའི་བཙིར་ཉེ་རེད་བ། དཔེར་ན་ཨ་རི་གི་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་གྱིས་སྐད་ཆ་ག་རེ་བཤད་ལབ་ན། ད་སྐད་ཆ་དེ་ཡང་འདི་རེད། ད་ང་ཚོ་དཔེ་དེ་རྡོག་རྡོག་སྐད་ཆ་དེ་གི་ཁ་ལ་ད་ཕར་ཕྱོགས་དེ་ལ་ཡང་དཔེ་དེ་སྐད་ཆ་ཅིག་སྐད་ཆ་བཤད་དེ་ཡིན་ན་སྐད་ཆ་དེ་ལས་དོན་དག་དེ་ལོགས་ཀ་འདྲ་བོ་ཅིག་བཏང་ཡ་འདུག་བ། འོ་དེ་འདྲ་བོ་བཤད་ཀྱི་རེད་བ། ད་དེ་ཡང་དཔེར་ན་ད་ལྟ་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་གྱིས་ད་ལྟ་ད་འཇར་མ་ནི་གི་བདེ་སྲུང་བཀའ་བློན་འགྲམ་དང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་འཇར་མ་ནི་འདྲ་བོ་ཆ་བཞག་པ་ན་ཨ་ནི་ང་ཚོ་ཨ་རི་གི་གང་ལྟར་དཔེ་དེ་བློས་འགེལ་ཆོག་ཆོག་པའི་དེ་འདྲ་གི་ད་མཐུན་ཕྱོགས་རྒྱལ་ཁབ་ཅིག་ཡིན་ཟེར་བ། ཨ་ནི་དམིགས་བསལ་ད་ལྟ་བར་དུ་གང་ལྟར་འཇར་མ་ནི་གི་ངོས་ནས་ཨ་ནི་ད་གང་ལྟར་མཐུན་ཕྱོགས་རྒྱལ་ཁབ་དང་མཐུན་ཕྱོགས་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ཨ་ནི་གང་ལྟར་ཕར་ཡུཀ་རེན་ལ་རོགས་པ་བྱས་ཡིན་ན་རེད། ཡང་ན་གང་ལྟར་དཔེ་གང་ཅིའི་ཐད་ནས་ལས་ཀ་ཡག་པོ་ཞེ་པོ་བྱས་སོང་ཟེར་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་རེད་བ། འོ་དེ་གི་ཤུགས་ལ་ད་ང་ཚོ་བོད་པ་སྐད་ཆ་མ་སོང་ན་ཏིག་ཙམ་རྒྱག་གི་རེད། རྒྱག་ག་རེ་རྒྱག་ཟེར་ན། ད་གང་ལྟར་དེ་འདྲ་གི་དཔེ་དེ་ང་ཚོ་དཔེ་དེ་ཁ་ལོ་ད་དཔེ་བློས་འགེལ་ཆོག་པའི་དེ་འདྲ་མཐུན་ཕྱོགས་རྒྱལ་ཁབ་ཞིག་ཡིན་པའི་སྐབས་སུ་ཨ་ནི་ད་ང་ཚོ་རེ་བ་རྒྱལ་ཁབ་དེ་ང་ཚོ་རེ་བ་རྒྱབ་རྒྱུ་དེ་ཁྱེད་ཚོ་གི་བྱེད་དགོས་རེད་དོ། གང་ལྟར་དེ་འདྲ་ཡི་ད་གང་ལྟར་དཔེ་ད་སོ་ལ་ཞིག་ད་ལྟ་ལོ་ཡིད་ཨོ་སི་ཊིན་གྱིས་ད་ལྟ་ད་མདང་དགོང་ད་ཚོགས་འདུ་ནང་ལ་བསྟན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་ད་ཁོ་རང་ཚོ་ནང་ལོགས་དེ་འདྲ་འཁྲུག་འགྲོ་ཡ་ད་ཆགས་ཡོད་རེད་བ། ཨ་ནི་འཇར་མ་ནི་གི་ངོས་ནས་ནི་ཨ་ནི་ཨ་རི་གིས་ཅིག་བྱེད་དགོས་རེད་དེ་འདྲ་ཅིག་བཤད་ཡོད་རེད་བ། ད་དཔེར་ན་དེ་ཅིག་བཤད་ཡོད་དུས་ཁ་སང་གི་མ་བརྙན་ཐུང་འདི་ན་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་དེ་འདྲ་རྙོག་དྲ་ཅིག་ལངས་བསྡད་ཡོད་རེད་བ། དཔེར་ན་མདང་དགོང་ད་ལྟ་དཔེ་ད་ལྟ་ནེ་ཊོ་གི་ཚོགས་འདུ་དེ་ནང་ལོགས་དེ་ད་ལྟ་ང་ཚོ་དཔེར་ན་པོ་ལན་དང་ཨ་ནི་ཧྥིན་ལན་དེ་ཚོ་ངོས་ནས་ནི་ཨ་ནི་འཇར་མ་ནི་བཀག་ཡ་ཐབས་ཤེས་བྱས་ཡོད་ད་རེད་བ། ད་དེ་ཡང་ད་ལྟ་པོ་ལན་དང་ཧྥིན་ལན་དེ་ཚོ་ཆ་བཞག་པ་ན་ཨ་ནི་ད་ལྟ་འཇར་མ་ནི་གི་ཟེར་རྒྱུ་ད་ལྟ་ད་ཊེང་ཞེད་སྣང་སོགས་ལེ་པར་2་ལབ་མཁན་དེ་བཏང་ཆོག་ཆོག་ཡིན་ལབ་ཡོད་རེད་བ། ད་ཡིན་ན་ཁོ་ཚོ་བཏང་ཆོག་ཆོག་ཡོད་པ་ཡིན་ན་ད་ཁོ་ཚོ་ལ་འཇར་མ་ནི་གི་ཆོག་མཆན་ད་རུང་སྤྲད་ཀྱི་ཡོད་མ་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་བརྟེན་རྗེས་ཨ་ནི་ཁོ་ཚོ་འཇར་མ་ནི་བཀག་ཡ་བཟོ་ཡིན་ན་རེད། ཡང་མིན་ན་ག་ད་ཏིག་ཙམ་ད་འཇར་མ་ནི་ལ་ཁ་ད་གནོན་ཤུགས་སྤྲད་དགོས་བཟོ་འདྲ་ཅིག་ད་ག་ད་མདང་དགོང་ད་ཚོགས་འདུ་དེ་ནང་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གི་ཤུགས་ལ་ཨ་ནི་ད་ག་ད་བས་ད་ལྟ་ང་ཚོ་ནུབ་ཕྱོགས་ཀྱི་མཐུན་ཕྱོགས་རྒྱལ་ཁབ་ནང་ལ་ཡང་ད་དེ་རིང་དཀའ་ངལ་ཅིག་སླེབས་ཨ་ནི་འགོ་བཙུགས་ཡོད་རེད་བ། ཨ་ནི་དེའི་མཉམ་དུ་དམིགས་བསལ་དེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་འཇར་མ་ནི་གི་དེ་ཊེང་དེ་བཏང་མ་ཐུབ་ལ་བརྟེན་རྗེས་དཔེར་ན་མདང་དགོང་དུ་བ་རང་ད་ལྟ་ང་ཚོ་ད་ད་ལྟ་འཇར་མ་ནི་གི་དེར་ཅང་སི་ལོ་ཨོ་ལབ་ཤོལ་ཚི་གི་ཕལ་ཆེར་བསྡད་ས་རུ་ཡིན་ས་རེད་བ། ད་ཁོ་རང་ད་ཁང་པ་ལ་རེད་བ། འོ་དེའི་འགྲམ་དེ་ཚོ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་མི་མང་ཞེ་པོ་ཞིག་སྐད་འབོད་ཞེ་པོ་རྒྱག་གི་ཡོད་ད་རེད་བ། ད་དེ་ཡང་ད་ལན་ད་ལྟ་ང་ཚོ་ག་རེ་ཟེར་ཡུཀ་རེན་གྱི་མི་མང་མང་པོ་ཞེ་པོ་ཞིག་འཇར་མ་ནི་ལ་སྐྱབས་བཅོལ་ལ་འགྲོ་རེད་བ། འོ་དེའི་སྐྱབས་བཅོལ་འགྲོ་མཁན་དེ་ཚོ་ཡིས་ད་གང་ལྟར་སྐད་ཞེ་པོ་རྒྱག་གི་ཡོད། ད་སྐད་འབོད་ཞེ་པོ་རྒྱག་རེད། ངོ་རྒོལ་ཞེ་པོ་བྱེད་རེད་བ། ད་དེའི་སྐད་འབོད་དེ་ག་རེ་རྒྱག་རེད་ཟེར་ན་ཨ་ནི་སྐུ་མཁྱེན་ཁྱེད་ཚོ་གི་ངོས་ནས་ཨ་ནི་ད་དེའི་ཊེང་དེ་བཏང་རོགས་གྱིས་དེ་འདྲའི་གི་རེ་བ་རྒྱག་གི་ཡོད་རེད་བ། འོ་དེ་འདྲའི་གང་ལྟར་རེ་བ་རྒྱག་ག་ཆེད་དུ་ཨ་ནི་མདང་དགོང་ད་ཕར་ཡུཀ་རེན་གྱི་མི་མང་ངོས་ནས་ད་ལྟ་འཇར་མ་ནི་ལ་གང་ལྟར་དེ་འདྲའི་སྐད་འབོད་རྒྱག་ག་རོགས་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ཡིན་གང་ལྟར་ད་ལྟ་བར་དུ་ཨ་ནི་བཏང་གི་ཡིན་ལབ་མཁན་དེ་འདྲའི་གི་ཐག་གཅོད་ཅིག་གང་ཡང་མི་འདུག་བ། ཨ་ནི་དེའི་ཐག་གཅོད་དེ་ཡོང་གི་ཡོད་དང་མེད་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་ད་ལྟ་ཕར་ཕྱོགས་ད་ལྟ་ཡུཀ་རེན་འདྲ་བོ་ལྟ་བ་ན་ནི་ཨ་ནི་ད་དེ་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་མདང་དགོང་ཐོག་ལ་ད་ལྟ་ཛེ་ལན་སི་ཀི་ངས་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་དུས་ཅིག་ལྟ་དང་། Ramstein will strengthen our resilience. Our partners are principled in their approach. They'll support Ukraine as long as necessary for our victory. Yes, we'll still have to fight for the supply of modern tanks, but every day we make it more obvious that there is no alternative to the fact that the decision on tanks must be taken. འོ་དེ་དེ་ད་མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་ངོས་ནས་དེ་རིང་བཤད་རྒྱུ་སྐད་ཆ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་བར་དུ་ད་ལྟ་ང་ཚོ་དེ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ཡུཀ་རེན་གྱི་མཐུན་ཕྱོགས་རྒྱལ་ཁབ་ད་མཐུན་ཕྱོགས་རྒྱལ་ཁབ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ང་ཚོ་ལ་རོགས་པ་ཚད་ལས་བརྒལ་བ་བྱས་སོང་ཟེར་བ། ཨ་ནི་དེ་ལ་ང་ཚོས་གང་ལྟར་རྦད་དེ་དེ་འདྲ་གི་ད་བཀའ་དྲིན་ཚོར་ཡ་ཡིན་ནའང་རེད། ཨ་ནི་དེའི་མཉམ་དུ་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་གང་ལྟར་རྦད་དེ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཕར་འཛིང་བསྡད་ཟེར་བ། འོ་དེ་འདྲའི་གང་ལྟར་ད་གང་ལྟར་གནས་སྟངས་ཅིག་གི་ཁྲོད་ནས་ཨ་ནི་ད་ཁྱེད་ཚོ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ངོས་ནས་ཡིན་གཅིག་མིན་གཅིག་ཊེང་བཏང་ཡ་དེ་སྒང་ལ་ཨ་ནི་ཐག་གཅོད་ཅིག་བྱེད་རོགས་བྱེད་ལབ་ད་རེད་བ། འོ་དེ་འདྲའི་གང་ལྟར་རེ་བ་ཞིག་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ཡིས་རྒྱབ་བསྡད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ཡུཀ་རེན་ལ་གང་ལྟར་དེའི་ཊེང་དེ་ཚོ་གལ་ཆེན་པོ་ཞེ་བོ་ཅིག་བ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་རེད་བ། དེ་ཅན་ད་དེ་མཉམ་དུ་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་དཔེ་དེ་འདྲ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་རེད། ཡང་མིན་ད་ལྟ་ཡུ་རོབ་དེ་ཚོ་ནང་ལ་ད་གང་ལྟར་དཀའ་ངལ་དེ་ཞེ་བོ་སླེབས་འགོ་བཙུགས་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་འཇར་མ་ནི་ཁོ་རང་ནང་ལ་ད་ད་ལྟའི་ཆ་ལ་ད་ལྟ་འཇར་མ་ནི་གི་ཕྱོགས་འགལ་ཚོགས་པ་གི་ངོས་ནས་ཡང་ད་གང་ལྟར་ད་ལྟ་གི་གཞུང་འཛིན་ཚོགས་པ་ད་ལྟ་ཅང་སི་ལོ་ཨོ་ལབ་ཤོལ་ཚི་གི་དེར་གཞུང་འཛིན་ཡོད་རེད་བ། དེ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད། ད་དེ་ཡང་སྐྱོན་བརྗོད་ག་རེ་བྱེད་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་གཞུང་དེ་གི་རྩ་བ་ཉིད་ནས་འཇོན་གྱི་ཡོད་མ་རེད་བ། དེ་གི་ཤུགས་ལ་གང་ལྟར་ཕྱོགས་འགལ་ཚོགས་པ་གི་ངོས་ནས་ཨ་ནི་དེ་གི་མཚོན་ཆ་དེ་ཚོ་བཏང་དགོས་རེད་དོ། ད་ཡང་མིན་ན་ད་འཇར་མ་ནི་གི་ཟེར་རྒྱུ་ཊེང་ལེ་པར་2་ལབ་མཁན་རེད་བ། འོ་དེ་ཚོ་བཏང་དགོས་རེད་ཟེར་ཁོ་ཚོ་གིས་ད་དེ་འདྲས་ཀྱི་སྐྱོན་བརྗོད་བྱེད་ཀྱི་ཡོད་རེད་བ། དེ་ཡང་དཔེར་ན་ཆ་བཞག་ན་ཁོས་ག་རེ་ལབ་ཟེར་ན་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་སྤྱིར་བཏང་ད་ལྟ་ང་ཚོ་ནེ་ཊོ་གི་ཚོགས་པ་དེ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ད་ད་ལྟ་ཨ་རི་གིས་བཙུགས་བཞག་རྒྱུ་དེ་རེད། ད་ང་ཚོ་མཐུན་ཕྱོགས་རྒྱལ་ཁབ་ཅིག་ཚོགས་པ་ཅིག་རེད་བ། འོ་དེ་ད་ལྟ་དུས་ཚོད་དེ་ལ་རྦད་དེ་ཞེ་བོ་ཞིག་མཉམ་རུབ་བྱེད་ཀྱི་དུས་ཚོད་ཅིག་རེད་ཟེར་ཁོས་དེ་རིང་སྐད་ཆ་བཤད་ཡོད་རེད། རེད་བ། ད་དེ་ན་དཔེར་ན་དེ་མཉམ་དུ་ཁོས་དཔེ་ཆ་ག་རེ་སྤྲད་ལ་ཟེར་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ད་ང་ཚོ་དེ་འདྲའི་ད་དམག་མི་གི་མོ་ཊ་འདྲ་བོ་ཡིན་ན་རེད། ཡང་མ་དེ་མཚོན་ཆ་ཞེད་སྣང་ཚ་བོ་འདྲ་བོ་ད་གང་ལྟར་ཨ་རི་གི་ངོས་ནས་དཔེ་དེ་150་དེ་ལ་བཏང་ཡོད་རེད། ཨ་རི་གི་ནང་རེད་བ། འོ་དེ་ལ་གཞིགས་པའི་ཨ་ནི་ད་ད་ལྟ་འཇར་མ་ནི་དང་ཡང་མ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་དེ་ད་ཧྥིན་ལན་པོ་ལན་ཁོ་ཚོ་ཚང་མ་བསྡོམས་བྱས་ཨ་ནི་ཊེང་150་ཅིག་ཕར་བཏང་ཡིན་ན་ཨ་ནི་ད་དེ་གི་ཞེ་པོ་ཅིག་བྱེད་ས་ལབ་རེད། རེད་བ། ཨ་ནི་ད་དེ་ཡི་གང་ལྟར་རྦད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་བརྡ་ལན་ཞེ་པོ་ཅིག་སྤྲད་ཟེར་བ། རྡོག་རྡོག་བཤད་པ་ན་ཨ་ནི་གང་ལྟར་ནེ་ཊོ་ལབ་མཁན་གྱི་མཉམ་རུབ་ཐོག་ནས་ཞེ་པོ་ཅིག་བྱེད་ཐུབ་ཡས་ཀྱི་དེ་འདྲ་གི་ད་ནུས་པ་འདྲ་བོ་ཞིག་བསྟན་ཐུབ་པ་རེད་ཟེར་དེ་འདྲ་གང་ལྟར་ཁོ་ཡི་ད་སྐད་ཆ་བཤད་ཡས་རེད། འཇར་མ་ནི་གི་དེ་འདྲ་གི་ཕྱོགས་འགལ་ཚོགས་པ་གི་དེ་འདྲ་གི་ད་མི་གཅིག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ད་ད་ནུབ་ཕྱོགས་ཀྱི་ནང་ལ་ད་དེ་འདྲའི་དཀའ་ངལ་ཡིན་ན་རེད་ཡང་དེ་འདྲ་གི་གང་ལྟར་རྙོག་དྲ་འདྲ་བོ་ཞིག་ཡོང་ཡས་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་གང་ལྟར་ད་དེ་ག་རེ་ཟེར་ང་ཚོ་དམག་དེ་ད་ག་དེ་ག་ཟེར་དེ་ཁོ་ཚོ་གི་ད་ལྟ་ཊེང་དེ་བཏང་གི་ཡོད་དང་མེད་དེ་ཚོ་ཨ་ནི་ད་ང་ཚོ་སང་ཉིན་གནངས་ཉིན་ཚོ་བཏང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་གོ་སྲིད་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་འཇར་མ་ནི་གི་ནང་ལ་ད་ལྟ་དེ་རིང་ང་ཚོ་ནེ་ཊོ་གི་དེ་རིང་གི་བདེ་སྲུང་བཀའ་བློན་དང་ཡང་མ་དེ་རིང་དམག་དཔོན་གལ་ཆེ་དེ་རིང་གི་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་ལ་ཡིན་པ། འོ་དེའི་ཚོགས་འདུ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་དེ་རིང་དམག་དཔོན་གལ་ཆེ་བོ་ཅིག་གི་ད་དེ་རིང་སྐད་ཆ་འདྲ་བོ་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་ད་ད་ལྟ་ང་ཚོ་ཨ་རི་གི་དེ་དམག་དཔོན་གལ་ཆེ་བོ་དེ་ཨ་ནི་སྐད་ཆ་ག་རེ་འདྲ་བོ་བཤད་འདུག་ལབ་ནས་ང་ཚོ་ཅིག་ལྟ་ན་བསམ་འདུག་རེད་བ། ཡང་དེ་དུས་གང་ལྟར་ད་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་དུས་ཁོ་གལ་ཆེ་བོ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་དང་པོ་ཅིག་ང་ཚོ་ཅིག་ལྟ། Static front line right this minute, with the exception of Bakhmut and Soledar, where there's significant offensive action going on really from both sides. The distance that, for the United States, that's about from, I guess, Washington, D.C. to Atlanta. So that is a significant amount of territory. And in that territory are still remaining a lot of Russian forces in Russian-occupied Ukraine. So from a military standpoint, I still maintain that for this year, it would be very, very difficult to militarily eject the Russian forces from every inch of Ukrainian-occupied or Russian-occupied Ukraine. འོ་དེ་དེ་འདྲ་མདང་དགོང་ད་ལྟ་ཨ་རི་གི་དེ་རེད་ད་ང་ཚོ་ཁ་ལོ་ད་དེ་འདྲའི་བདེ་སྲུང་གི་ལབ་དེ་རིང་གི་གང་ལྟར་དམག་དཔོན་གལ་ཆེ་བོ་དེ་རིང་སྐད་ཆ་བཤད་རྒྱུ་བྱས་རེད་བ། འོ་དེའི་ནང་ཁོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་རང་གི་ཕའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་གང་ལྟར་ད་ལྟ་རང་གི་ཕའི་གནས་སྟངས་ཅིག་ལ་གཞིགས་པའི་ཨ་ནི་ད་གང་ལྟར་ང་ཚོ་ཨ་རི་གི་ནས་ཚོད་དཔག་ག་རེ་བྱེད་ལབ་ན། ཨ་ནི་ད་གང་ལྟར་ད་ལོ་ད་ལྟ་2023་གྱི་ལོ་དེའི་ནང་ལ་ཨ་ནི་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ཚང་མ་ད་ཡུཀ་རེན་ནས་ཕུད་ཐུབ་པ་དེ་ཧང་སང་ཁག་པོ་རེད་ལབ་ད། དེ་ཡོང་མ་སྲིད་པ་འདྲ་བོ་རེད། གང་ལྟར་དེ་འདྲས་ཁོ་རང་གིས་ད་ཚོད་དཔག་བྱས་རེད་བ། ཨ་ནི་དེའི་ཚོད་དཔག་དེ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལོའི་གི་དམག་དེ་ད་རུང་ན་གང་ལྟར་ལོ་གཅིག་ཙམ་འགྲོ་ཡ་ཡོད་པའི་དེ་འདྲས་གང་ལྟར་བྱས་བརྡ་ཞིག་ཐོན་གྱི་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་དམག་དཔོན་དེས་ཁ་སང་སྔོན་མ་རང་ད་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཨ་ནི་ཡང་སྐད་ཆ་གལ་ཆེ་བོ་བཤད་རེད་བ། དེ་དཔེར་ན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་གི་ནས་རྟག་པར་ལབ་ཡ་ཡིན་ན་རེད། ཡང་མ་ད་ལྟ་ཡུཀ་རེན་གྱི་མི་མང་དང་ཨ་ནི་ད་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་རེ་བ་རྒྱག་ག་ཡི་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་རྦད་དེ་རྒྱལ་ཁ་ཚང་མ་ཡུཀ་རེན་ལ་ཐོབ་པས། ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་ནང་ལ་ཡོད་ར་ཤི་ཡའི་དམག་མི་ཚང་མ་ཕར་ཕུད་ཐུབ་པས་ལབ་མཁན་དེ་ཨ་ནི་ཡོང་སྲིད་ཀྱི་མ་རེད། དེ་འདྲའི་སྐད་ཆ་ཁོ་ཡིས་ད་བཤད་ཡོད་རེད་བ། ཨ་ནི་ད་དེ་གི་མཉམ་དུ་ཁོས་ད་དུང་ཤུགས་ལ་ག་རེ་ཟེར་ན། ཨ་ནི་ད་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ར་ཤི་ཡ་དེ་འདྲ་གི་ད་དམག་མི་ཡིན་ནའང་རེད། ཡང་མིན་ན་ད་ལྟ་ར་ཤི་ཡ་ལ་གྱོང་གུན་ཞེ་པོ་ཞིག་རག་ཡོད་པ་ནས་གང་ལྟར་ད་རུང་ཡིན་ན་ར་ཤི་ཡ་དེ་ག་ལ་གང་འཚམ་སྟོབས་ཆེ་བོ་ཞིག་རེད་ཟེར་བ། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་དཔེ་དེ་འདྲའི་ང་ཚོ་ད་དཔེ་དེ་ལས་སླ་བོ་ངང་ནས་རྒྱལ་ཁ་ཚང་མ་ཐོབ་པ་དང་ཕར་ཕུད་ཐུབ་ཀྱི་མ་རེད་ཟེར་དེ་འདྲའི་སྐད་ཆ་ཁ་སང་སྔོན་མ་བཤད་རེད་དེ། ཨ་ནི་གཅིག་པ་གཅིག་རྐྱང་མདང་དགོང་དུ་ཡང་བཤད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕེབས་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ད་རུང་ཞེད་སྣང་ཚ་རུ་དང་ཨ་ནི་ད་རུང་དཔེ་དེ་ཡུན་རིང་པོ་ཞེ་པོ་ཞིག་ལ་འགྲོ་ཡ་ཡིན་པས་དེ་འདྲའི་གང་ལྟར་ད་ཕེབས་རྣམ་འགྱུར་གསལ་བོ་གསལ་རྐྱང་ཞིག་བསྟན་གྱི་འདུག་བ། ད་དེ་ཡང་ད་ལྟ་ང་ཚོ་ཨ་རིའི་དམག་དཔོན་དེ་ལབ་ཡ་དེ་ཡང་ད་ག་ཐེ་ཐུ་ད་ལབ་རྒྱུ་མ་རེད་བ། དེ་ཡང་དཔེ་དེ་ད་ཨ་རིའི་དེ་རེད་ད་ང་ཚོ་བདེ་སྲུང་གི་ལས་ཁུངས་དེ་ད་པེན་ཊ་གོན་གྱི་ངོས་ནས་ཉི་མ་རྟག་པར་ཡི་ད་དམག་གི་གནས་སྟངས་ལ་ལྟ་བསྡད་ཀྱི་རེད། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་དེ་རེད་ཨ་རི་གི་དེ་རེད་གསང་བའི་ལས་ཁུངས་དེ་ཚོ་ངོས་ནས་ད་དཔེ་དེ་ཆུ་ཚོད་24་དཀྲུགས་བསྡད་ཡོད་རེད། ད་དམག་དེ་ག་འདྲ་འགྱུར་བ་འགྲོ་ཡིན་པ་རེད་བ། འོ་དེ་ཚོ་ཚང་མ་ལ་བརྟེན་བྱས་ཨ་ནི་ཁོང་ཚོ་གི་ཕྱོགས་བསྡོམས་ཡིན་ན་ཡང་སྡོམ་ཚིག་བརྒྱབ་བྱས་ཨ་ནི་དེ་འདྲའི་སྐད་ཆ་བཤད་ཡོད་རེད་བ། འོ་དེ་ཚོ་གནས་སྟངས་བརྟེན་བྱས་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཕེབས་དེ་འདྲའི་ང་ཚོ་ད། ཞེད་སྣང་ཚ་བོ་རོ་ཅིག་གང་ལྟར་ད་ཁ་ལོ་ད་དེ་རིང་ཏིག་རྒྱུན་རིང་པོ་འགྲོ་ཡིན་པའི་དེ་འདྲའི་གང་ལྟར་ད་བཟོ་ར་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་སོ་རི་ང་ཏིག་དགའ་སོང་། དེ་ད་ལྟ་ཁ་སང་གི་མ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ངའི་བརྙན་ཐུང་ཟིན་ཡ་ཅིག་ང་ལ་ཏིག་རེ་བ་ག་རེ་བརྒྱབ་སོང་ལབ་ན། ད་དེ་ད་ལས་ད་ལྟ་ང་ཚོ། སོ་སོ་ང་པའི་མིད་པ་ཤོར་བའི་དེ་ཆམ་པ་བརྒྱབ་འདུག་ཨ། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་ད་ལྟ་ཡུཀ་རེན་གྱི་མི་མང་ག་ཚད་ཅིག་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལྟ་དེ་ཡུ་རོབ་ཡིན་ནའང་རེད། ཡང་མ་དེ་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་སྐྱབས་བཅོལ་འགྲོ་ཡ་ལ་ལབ་མཁན་དེ་སྒང་ལ་དེ་འདྲ་གི་གང་ལྟར་ད་དྲི་བ་བཟོ་འདྲ་ཅིག་སླེབས་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེའི་སྐོར་ལ་ངས་དེ་འདྲ་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་བཤད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་དེ་འདྲ་འཛམ་གླིང་རྒྱལ་སྤྱི་གི་དེ་འདྲ་ཚོགས་པ་གལ་ཆེ་བོ་དེ་ཚོ་གི་ངོས་ནས་ཨ་ནི་ཁོ་ཚོ་ངོས་ནས་དེའི་སྐོར་ལ་དེ་འདྲ་ང་ཚོ་ད་ག་ལོ་སྙན་ཐོ་གི་བཟོ་འདྲ་ཅིག་བསྟན་ཡོད་རེད་བ། ད་དེ་ཡང་ད་ལན་དམག་དེ་ལ་བརྟེན་བྱས་ཨ་ནི་ཡུཀ་རེན་གྱི་མི་མང་ག་ཚོད་ཅིག་ད་ཕྱི་ལོགས་ལ་སྐྱབས་བཅོལ་འགྲོ་ཡ་ཡིན་ནའང་རེད། ཡང་མ་ནི་ཡུཀ་རེན་ཁོ་རང་རྒྱལ་ཁབ་ཁོ་རང་གི་ནང་ལ་ད་ཕར་སྐྱབས་བཅོལ་འགྲོ་ཡ་ལབ་མཁན་དེ་སྒང་ལ་དེ་འདྲ་གི་སྙན་ཐོ་གལ་ཆེ་བོ་ཞིག་བསྟན་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་རྒན་ལགས་ཁོ་རང་གི་རེ་བ་རྒྱབ་པ་ནང་ལྟར་གྱི་ཨ་ནི་ངས་དེ་རིང་འདི་ལ་ད་ཐུང་ཐུང་ཅིག་བཤད་ན་བསམ་འདུག་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་ང་ཚོ་ཡུཀ་རེན་ནས་ཕྱི་ལོགས་ལ་ཕར་ད་ལྟ་ང་ཚོ་ཡུ་རོབ་རྒྱལ་ཁབ་ཡིན་ནའང་རེད། ཡང་མ་ད་ལྟ་ཨ་རི་ཚོ་ལ་འགྲོ་མཁན་གྱི་སྐྱབས་བཅོལ་གྱི་གྲངས་ཚད་དེ་ཨ་ནི་ས་ཡ་7.5་འགྲོ་ཤག་ལབ། ད་ས་ཡ་7.5་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ང་ཚོ་བོད་པ་གི་གང་ལྟར་མི་འབོར་དེ་ལས་མང་ང་ཅིག་ཨ་ནི་ད་ཕྱི་ལོགས་ལ་སྐྱབས་བཅོལ་འགྲོ་ས་རེད་བ། དེ་གཅིག་བྱས་རེད་བ། ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་ཁོ་རང་གི་ནང་ལ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལྟ་ག་རེ་ཟེར་དེ། ཡུཀ་རེན་གྱི་རྒྱལ་ས། ཡུཀ་རེན་གྱི་གྲོང་ཁྱེར་གཅིག་ནས་གྲོང་ཁྱེར་གཞན་མ་གཅིག་ལ་འགྲོ་མཁན་དེ་རིགས་སྐྱབས་བཅོལ་ཡོད་རེད་བ། འོ་དེ་ཚོ་ར་ཆ་བཞག་ན་ཨ་ནི་ས་ཡ་7་འགྲོ་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ད་གང་ལྟར། ད་ལན་ད་ལྟ་ཡུཀ་རེན་གྱི་སྐྱབས་བཅོལ་དེ་འདྲ་ག་རེ་ཟེར་ང་ཚོ་འདི་འགྲོ་སྟངས་དེ་ལ་ལྟ་བ་ཡིན་ན། ཨ་ནི་གང་ལྟར་དམག་ཆེན་གཉིས་པ་གི་རྗེས་ཀྱི་ཨ་ནི་ད་གང་ལྟར་སྐྱབས་བཅོལ་གྱི་ད་དཀའ་ངལ་ཤུགས་ཆེ་ཤོས། ད་ད་ལྟ་ཡུ་རོབ་ཀྱི་ནང་ལ་སྐྱབས་བཅོལ་གྱི་དཀའ་ངལ་ཤུགས་ཆེ་ཤོས་འདྲ་བོ་དེ་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་དེར་ཡུཀ་རེན་མི་མང་སྐྱབས་བཅོལ་འགྲོ་བྱུང་བ་རེད་བ། འོ་དེ་རེད་ཟེར་གང་ལྟར་ཁོ་ཚོ་དེ་འདྲའི་ངོས་འཛིན་འདྲ་བོ་ཅིག་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དེ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རེད། ད་ང་ཚོ་སྤུ་གུ་དང་དེ་ཚོ་སྒང་ལ་ལྟ་མཁན་དེ་ཡོད་རེད་བ། འོ་དེ་ཚོ་སྒང་ལ་ལྟ་མཁན་ཚོགས་པ་ཚོ་ག་རེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ཡུཀ་རེན་གྱི་སྐྱབས་བཅོལ་དེ་ནང་ལ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་སྤུ་གུ་ཚད་ལས་བརྒལ་བ་ཞིག་གང་ལྟར་སྐྱབས་བཅོལ་ལ་འགྲོ་དགོས་པའི་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་ཆགས་བསྡད་འདུག་ཟེར་ནས་དེ་འདྲའི་གང་ལྟར་ཁོ་ཚོ་གི་འགྲེལ་བཤད་སོགས་ལ་རྒྱག་ཡ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་སྐྱབས་བཅོལ་དང་འབྲེལ་བ་གྱི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ད་ལྟ་ར་ཤི་ཡ་དང་ཡང་ཡུཀ་རེན་གྱི་དམག་དེ་སྐོར་ལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཊིན་གྱིས་ནས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟའི་ཆར་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ཕར་ད་ལྟ་ང་ཚོ་ད་དེ་ག་རེ་ཟེར་དེ་ཡུཀ་རེན་ལ་གང་ལྟར་ཊེང་བཏང་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་བགྲོ་གླེང་ཞེ་པོ་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་བགྲོ་གླེང་དེ་གི་ཁྲིད་ནས་ད་གང་ལྟར་བས་བཏང་ཡ་ཡིན་པའི་དེ་འདྲའི་གི་ད་གང་ལྟར་རྣམ་འགྱུར་གྱི་བཟོ་འདྲ་ཅིག་གང་ལྟར་ད་ག་ལ་གང་ལྟར་དེང་གི་ཡོད་རེད་བ། འོ་དེ་ཚོ་ལ་གཞིགས་པའི་ཨ་ནི་པུ་ཊིན་གྱི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ཁྱེད་ཚོ་གི་ངོས་ནས་ཕར་ཡུཀ་རེན་ལ་ཊེང་བཏང་ག་ཆགས་པ་ཡིན་ན། ཨ་ནི་དེ་གི་ཡུཀ་རེན་ལ་རོགས་པ་བྱེད་ཚབ་ལས་ཨ་ནི་གནས་ཚུལ་དེ་ཞེད་སྣང་ཚ་རུ་འགྲོ་གི་རེད་ཟེར་གང་ལྟར་དེ་འདྲའི་སྐད་ཆ་སོགས་བཤད་རེད་བ། ཨ་ནི་དེ་གི་མཉམ་དུ་དཔེར་ན་ད་རུང་ཡང་གལ་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ན། ཨ་ནི་ད་ད་ལྟ་ག་རེ་ཟེར་དེ། ད་ལྟའི་ཆར་ད་ལྟ་ད་ཡུ་རོབ་ཡིན་ནའང་རེད། ཡང་མིན་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཕར་ཡུཀ་རེན་ལ་རོགས་པ་ཞེ་པོ་བྱས་ཏེ་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་པ་དེ་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་གསལ་པོ་གསལ་རྐྱང་ཞིག་གོ་ཚིག་གི་རེད་བ། ཨ་ནི་གོ་ཚིག་པ་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་ཨ་ནི་ཁྱེད་ཚོ་གང་ལྟར་ད་གང་ལྟར་ག་ལབ་ད་ཁྱེད་ཚོ་ཕམ་གྱི་ལབ་ད་དེ་ཚོ་ཁྱེད་ཚོ་གི་རྦད་དེ་རོགས་པ་བྱས་བྱས་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་ལབ་མཁན་དེ་ཨ་ནི་ཁྱེད་ཚོ་གི་ད་ད་ག་སེ་རྦད་དེ་ག་ལ་ང་ཚོ་གི་ད་རྨི་ལམ་འདྲ་བོ་རེད་ལབ་དེ་རྩ་བ་ནས་ལེགས་གྲུབ་ཡོང་གི་མ་རེད་ཟེར་དེ་འདྲས་གང་ལྟར་སྐད་ཆ་བཤད་རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ང་ཚོ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་ཡོད་པ་དེ་རྦད་དེ་གཏན་འདྲ་འཁེལ་བ་འདྲ་བོ་རེད་ཟེར་གང་ལྟར་དེ་འདྲས་གང་ལྟར་པུ་ཊིན་གྱི་སྐད་ཆ་ཅིག་མདང་དགོང་དུ་བཤད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ཡང་གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་དེ་འདྲས་ཕར་ནུབ་ཕྱོགས་རྒྱལ་ཁབ་ལ་ད་སྡིགས་ར་བཟོ་ན་ཡིན་ན་རེད། ཡང་མིན་ཉེན་བརྡ་དེ་འདྲ་སྤྲད་རོགས་ཅིག་ཆགས་བསྡད་འདུག་ཨ། ཨ་ནི་ཡང་དེའི་མཉམ་དུ་དེ་རྙོག་དྲ་ཞིག་ག་རེ་རེད་ཟེར་ན། ད་དེ་ག་རེ་ཟེར་ན་དེ་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ད་ལྟ་ར་ཤི་སྔོན་མ་ཡི་ད་ལྟ་ང་ཚོ་ད་ལྟ་སྲིད་འཛིན་ཟུར་པ་དེ་ནི་ད་སྐད་ཆ་ག་རེ་བཤད་ལ་ཟེར་ན། ཨ་ནི་གང་ལྟར་ཕར་དམག་གི་ནང་ལ་ཏིག་ད་ལྟ་ར་ཤི་ཡ་ལ་དེ་ཕམ་ཁ་ཡོང་གི་ཡོད་ཟེར་ར་ཤི་ཡ་དེ་ཡང་ཕར་ཕྱོགས་གཞན་མ་དེ་ལ་པུ་ཊིན་གྱི་ངོས་ནས་ནི་ད་རྒྱལ་ཁ་ཐོབ་པའི་རྦད་དེ་གཏན་འཁེལ་བྱས་དེ་འདྲ་བཤད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕར་ཁོ་རང་ཚོ་ནང་ལ་ཏིག་གང་ལྟར་རྙོག་དྲ་གི་བཟོ་འདྲ་ཡང་དེ་འདྲ་གང་ལྟར་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཕྱིན་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ཁོ་ཚོ་གི་ངོས་ནས་ད་དེ་ཐག་གཅོད་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་ཁོ་ཚོ་གི་ངོས་ནས་དེ་ཕར་ང་ཚོ་ག་ལོ་ད་དེ་འདྲ་གི་ཁྱབ་བསྒྲགས་དེ་གལ་ཆེ་བོ་ཞིག་ག་རེ་བྱེད་འགོ་བཙུགས་ལབ་ན། ད་དེ་ད་ལྟ་ང་ཚོ་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ཨི་རན་གྱི་དམག་མི་ཚོགས་པ་ཞེད་སྣང་ཚ་བོ་ད་ལྟ་ང་ཚོ Iran Revolutionary Guard ལབ་མཁན་དེ་རིང་དམག་མི་ཚོགས་པ་ཞེད་སྣང་ཚ་བོ་ཅིག་རེད་བ། འོ་དེའི་དམག་མི་དེ་ཨ་ནི་གང་ལྟར་འཇིགས་སྐུལ་རིང་ལུགས་པའི་དེ་རིང་ཚོགས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན་མདོག་མདོག་གང་ལྟར་དེ་འདྲའི་གང་ལྟར་ད་སྲིད་ཇུས་ཅིག་བཟུང་གི་མདོག་མདོག་དེ་འདྲའི་གང་ལྟར་ད་ཕར་ཁྱབ་བསྒྲགས་སོགས་ལ་མདང་དགོང་དང་བྱས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་འགྲོ་ཅིག་ཆགས་བསྡད་འདུག་བ། ད་དེ་དང་པོ་དེ་ལ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་དེའི་དམག་མི་ཚོགས་པ་དེ་དེ་འདྲ་གི་འཇིགས་སྐུལ་རིང་ལུགས་ལ་ངོས་འཛིན་བྱེད་ཀྱི་ཡིན་ལབ་ད་དེ་འདྲ་གི་ཡང་ཐག་གཅོད་ད་ལྟ་གི་དེ་ལྟ་སླེབས་ཀྱི་གནད་འགག་དེ་ག་པར་ཐུག་ལབ་ན། ད་དེ་ད་ལྟ་ང་ཚོ་ཁ་སང་ཐོག་ད་ལྟ་ཟླ་བ་གཉིས་གསུམ་ད་ཟླ་བ་གསུམ་བཞི་གི་སྔོན་ལ་ཨ་ནི་ཨི་རན་གྱི་ནང་ལ་ག་ད་དེ་འདྲ་ད་ མི་མང་གིས་ནི་ཨི་རན་གཞུང་ལ་དེ་རིང་ངོ་རྒོལ་ཞེ་པོ་རྒྱག་ག་དེ་འདྲའི་གང་ལྟར་དཀའ་ངལ་བྱུང་སོང་རེད་བ། ད་དེ་ད་ལྟ་ཨི་རན་གྱི་ནང་ལ་དེ་འདྲའི་གང་ལྟར་བུ་མོ་ཅིག་གང་ལྟར་ད་ཕའི་ད་ལྟ་ཨི་རན་གྱི་དེ་ཉེན་རྟོག་པའི་འོག་ལ་གྲོངས་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཨི་རན་གྱི་མི་མང་གིས་ད་གང་ལྟར་གཞུང་ལ་ངོ་རྒོལ་ཞེ་པོ་རྒྱག་ག་དེ་འདྲའི་གང་ལྟར་དཀའ་ངལ་ཅིག་བྱུང་སོང་བ། འོ་དེ་དཀའ་ངལ་དེ་བྱུང་སྐབས་སུ་ཨ་ནི་དེའི་སྐབས་སུ་ངོ་རྒོལ་རྒྱག་མཁན་ཕའི་ཏག་ཏག་བཟོ་མཁན་གྱི་ཚོགས་པ་འགྲོ་དེ་ཨ་ནི་དེ་གི་དམག་དཔོན་ཚོགས་པ་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་དཔེར་ན་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་གང་ལྟར། མདང་དགོང་དུ་གང་ལྟར་ང་ཚོ་ད་གང་ལྟར་ཁ་སང་དུ་ད་ང་ཚོ་བདུན་ཕྲག་ཁ་ཤས་ཤིག་གི་ནང་ལ་ཨ་ནི་ཨི་རན་གྱི་ནང་ལ་ཨ་ནི་ད་གང་ལྟར་ཨི་རན་གྱི་དེ་རེད་ད་ང་ཚོ་མི་གསུམ་ཙམ་ཞིག་སྲོག་ཐོག་བཏང་ཡོད་ཁོང་ཚོ་གི་རྦད་དེ་ཨི་རན་གཞུང་ངོས་ནས་རེད་བ། ཨ་ནི་དེ་སྲོག་ཐོག་བཏང་ང་དེ་ཡང་གང་ལྟར་ད་ཁོང་ཚོ་གི་ངོས་ནས་རྦད་དེ་ད་ལྟ་ང་ཚོ་སྐད་འབོད་རྒྱག་ག་དེ་ནང་ལ་གང་ལྟར་ཕའི་ཁོང་ཚོ་གི་ད་ལས་འགན་ཤུགས་ཆེ་བོ་ཞིག་འདུག་རེད་བ། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་གང་ལྟར་དེ་འདྲ་གི་ད། ང་ཚོ་ག་རེ་ད་གཞོན་སྐྱེས་རོ་ད་གསུམ་སྲོག་ཐོག་བཏང་རེད་བ། འོ་དེའི་གང་ལྟར་ད་བྱེད་སྟངས་དང་ཨ་ནི་དེ་འདྲའི་གནས་སྟངས་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ད་ད་ལྟ་ཨི་རན་གྱི་དེའི་དམག་མི་ཚོགས་པ་དེ་གང་ལྟར་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་དེ་འདྲའི་གང་ལྟར་ད་ཕའི་ཐག་གཅོད་བཟོ་འདྲ་རེ་གང་ལྟར་བྱེད་ཡས་ད་ག་ལ་གང་འཚམ་གསལ་བོ་འདྲ་ཞིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ལབ་ན་ཨ་ནི་ད་དེ་གི་ཚོགས་པ་དེ་ཨ་ནི་ད་ཡང་སྙིང་ག་རེ་འདྲ་བོ་རེད་ལབ་མཁན་དང་ཅིག་གོ་ཚོད་ན་བསམ་འདུག་བ། ཨ་ནི་དེ་ཅིག་གོ་ཚོད་པ་ན་ཨ་ནི་གཞི་ནས་ཨ་ནི་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཁོང་ཚོ་ད་ཕའི་འཇིགས་སྐུལ་རིང་ལུགས་ལ་ངོས་འཛིན་བྱས་ཡིན་ནའང་རེད། ཡང་མིན་ན་ད་དེ་གི་ཚོགས་པ་དེ་གི་ཨ་ནི་ཨི་རན་གི་ནང་ལ་ལས་ཀ་ག་རེ་འདྲ་བོ་བྱེད་ཀྱི་ཡིན་མིན་དེ་ཨ་ནི་ང་ཚོ་གི་གསལ་བོ་གསལ་རྐྱང་ཅིག་གོ་ཚོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཨི་རན་ད་ལྟ་Revolutionary Guard ལབ་མཁན་གྱི་ཚོགས་པ་དེ་ཨ་ནི་ད་སྤྱིར་བཏང་དེ་ད་ལྟ་སྔོན་མ་དང་པོ་བཙུགས་སྐབས་སུ་ཨ་ནི་ད་དེ་འདྲ་གཞུང་འབྲེལ་གྱི་དེ་འདྲ་དམག་མི་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད་བ། ད་དེ་ཡང་དེ་ག་དུས་བཙུགས་ལབ་ན་ད་དེ་ད་ལྟ་1979གི་རྗེས་ནས་ཨ་ནི་དེ་དམག་མི་ཚོགས་པ་དེ་བཙུགས་ཡོད་རེད་བ། ད་དེ་ག་འདྲ་ཟེར་ན་ཨ་ནི་1979སྔོན་ལ་ཨ་ནི་ཨི་རན་ལབ་མཁན་དེ་ཨ་ནི་རྒྱལ་པོའི་འོག་ལ་བསྡད་ཡོད་ད་རེད་བ། ད་སྤྱིར་བཏང་དེ་སྐོར་ལ་ངས་སྔོན་མ་མང་པོ་བཤད་ཚར་ཡིན་པ། ཨ་ནི་ད་དེ་དེ་སྐབས་སུ་དཔེར་ན་རྒྱལ་པོ་འདྲ་བོ་དེ་ཨ་ནི་ཤཱ་ལབ་མཁན་ཅིག་ཡོད་དེ་རེད་བ། ད་ང་ཚོ་ཤཱ་གོ་མ་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་སྐབས་སུ་རྒྱལ་པོའི་འོག་ལ་བསྡད་རེད་བ། ད་ཡིན་ན་1979ལ་ཨ་ནི་ཨི་རན་གྱི་ནང་ལ་ད་ག་ད་མི་མང་གི་སྐད་འབོད་ཤུགས་ཆེ་བོ་ཞིག་བརྒྱབ་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་དེའི་རྒྱལ་པོ་དེ་མགོ་རྟིང་སློག་རེད་བ། ཨ་ནི་མགོ་རྟིང་སློག་ཚར་རེ་རྗེས་ལ་ཨ་ནི་ཨི་རན་གྱི་ནང་ལ་ཏིས་གང་ལྟར་དམངས་གཙོ་གི་བཟོ་འདྲ་ཅིག་སླེབས་ཡ་དེ་ཡིན་ན་ད་དེ་ལ་ཆོས་ལུགས་ཀྱི་གང་ལྟར་ཕའི་ང་ཚོ་ཁ་ལོ་ད་དེ་དབང་ཤུགས་ཡིན་ན་རེད། ཡང་མིན་ཆོས་ལུགས་ཀྱི་ཕའི་ང་ཚོ་ཁ་ལོ་ད་དེ་ཁ་ལོ་ད་ང་ཚོ་དེ་རིང་གནོན་ཤུགས་སྤྲད་རེད་བ། དེ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ད་དེ་ནས་འགོ་ཚུགས་སླེབས་ད་རེད་བ། ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨ་ནི་theocratic state ལབ་ཀྱི་འདུག་ད་theocratic state ལབ་ཀྱི་འདུག་ད་གང་ལྟར་ཆོས་ལུགས་དང་ཤུགས་ཆེ་བོ་འབྲེལ་བ་ཡོད་དེ་རིགས་ཀྱི་གང་ལྟར་ད་རྒྱལ་ཁབ་ཅིག་དེ་ནས་ཆགས་རེད་བ། ད་དེ་ཡང་དེ་གང་འདྲ་ཆགས་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་1979ལ་ཨ་ནི་ཨི་རན་གྱི་དེ་སྐད་འབོད་དེ་གང་འདྲ་ལངས། སྐད་འབོད་དེ་ལངས་ས་གཙོ་བོ་དེ་ག་པར་ཐུག་ལབ་ན་ཨ་ནི་དེའི་སྐབས་སུ་ད་ལྟ་ཨི་རན་ནང་ད་གང་ལྟར་མི་མང་འགོ་ཁྲིད་མཁན་གྱི་ད་དེ་འདྲ་གི་ད་འགོ་ཁྲིད་གལ་ཆེ་ཤོས་དེ་ཨ་ནི་ཆོས་ལུགས་ཀྱི་མི་འདྲ་བོ་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཨ་ཡ་ཏོ་ལ་ཁ་མེ་ནི་འདྲ་བོ་དེ་འདྲ་གི་འགོ་ཁྲིད་བྱས་རེད་བ། འོ་ད་དེའི་གང་ལྟར་འགོ་ཁྲིད་བྱས་ཨ་ནི་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ཕའི་མི་མང་གི་སྐད་འབོད་བརྒྱབ་བྱས་ཨ་ནི་དེ་མགོ་རྟིང་སློག་ཨ་ནི་གང་ལྟར་ཨི་རན་གང་ལྟར་ད་མི་མང་ཡིན་ན་ཡང་མིན་ན་གང་ལྟར་ཨི་རན་གྱི་ངོས་ནས་ཨ་ནི་དེ་གི་འགོ་ཁྲིད་དེ་དཔེ་དེ་ཞེ་བོ་ཞིག་བརྩི་ཡས་དེ་ཆགས། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་Supreme Leader ལབ་རེད་བ། འོ་དེ་འདྲ་བོ་ཞིག་བརྩིས་རེད་བ། ཨ་ནི་དེ་བརྩིས་པའི་རྗེས་ལ་ཨ་ནི་ད་གང་ལྟར་ཨི་རན་གྱི་ནང་ལ་ཆོས་ལུགས་ཀྱི་དེ་གང་ལྟར་ད་ཞེ་བོ་ཞིག་གང་ལྟར་ད་སྟངས་འཛིན་ཤུགས་ཆེ་བོ་དེ་སླེབས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་ཨ་ནི་བུ་མོ་དེ་ཚོ་ཡིན་ན་དུག་ལོག་གང་འདྲ་གྱོན་དགོས་རེད། ཨ་ནི་བུ་མོ་དེ་ཚོ་ན་ད་ཨི་རན་གང་ལྟར་ཁ་ཆེ་བུ་མོ་རས་ནག་པོ་རེད་བ། འོ་དེ་ཚོ་གང་དགོས་གང་འདྲ་གྱོན་ག་ལ་ད་གང་ལྟར་ཕའི་དཔེ་ཞེ་བོ་གནོན་ཤུགས་སླེབས་དེ་ག་དེ་ནས་འགོ་བཙུགས་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐབས་སུ་ཚོགས་པ་དེ་ག་འདྲ་བཙུགས་ལབ་ན། ཨ་ནི་ད་དེའི་སྐབས་ད་ལྟ་ཨི་རན་ནང་ལ་ད་ལྟ་ད་ཨི་རན་གྱི་དེ་རྒྱལ་པོ་གི་གཞུང་དེ་གཏོར་ཚར་བའི་རྗེས་ལ་ཨ་ནི་ཕ་གི་ནང་ལ་ད་གཞུང་ཅིག་སླེབས་རེད་བ། ཨ་ནི་དེའི་གི་གཞུང་དེ་ལ་ཨ་ནི་ད་ལྟ་ཆོས་ལུགས་ཀྱི་འགོ་ཁྲིད་དེའི་གང་ལྟར་དབང་ཤུགས་རེད་ཡང་ཁོ་ཡི་གནོན་ཤུགས་ཞེ་པོ་ཅིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་གི་ཆོས་ལུགས་ཀྱི་འགོ་ཁྲིད་དེ་ག་རེ་བྱེད་ཀྱི་ལབ་ན་ཨ་ནི་དེའི་སྐབས་སུ་ཨི་རན་གྱི་རྒྱལ་པོ་དེ་མགོ་རྟིང་སློག་ཡོད་པ་ཡིན་ན་ནི་གང་ལྟར་ཨི་རན་གྱི་དམག་མི་དེ་ད་རུང་བསྡད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་དམག་མི་དེ་ཡར་ཅིག་ལངས་རྗེས་ཨ་ནི་ད་ལྟ་ཆོས་ལུགས་ཀྱི་འགོ་ཁྲིད་ཀྱིས་ཟིན་བཞག་རྒྱུ་དེ་གཞུང་དེ་གཏོར་འོང་བསམ་དེ་འདྲ་གི་ད་ཁོ་ལ་འཇིགས་སྣང་ཅིག་སླེབས་ཀྱི་ཡོད་རེད། དེ་རེད་བ། དཔེར་ན་འདི་འདྲ་བོ་ཞིག་ག་ཚོད་ན་འབར་མ་ནང་ལ་བྱུང་རེད། འབར་མ་ནང་ལ་ད་ལྟ་ཨང་སང་སུ་ཅི་གི་གཞུང་དེ་གཏོར་བྱས་ད་ལྟ་དམག་མི་གིས་ཟིན་བསྡད་རེད་བ། འོ་དེ་འདྲ་བོ་ཅིག་ད་ཕལ་ཆེར་མ་འོངས་པ་སླེབས་མི་ཡོང་བ་བསམ་བྱས་ཨ་ནི་ཁོ་གིས་གསང་བའི་ཐོག་ནས་ཨ་ནི་དེ་དག་གི་ཚོགས་པ་དེ་བཙུགས་ཡོད། དེ་ལྟ་Iran Revolutionary Guard ལབ་མཁན་དེ་རེད་བ། འོ་དེ་འདྲ་སོང་ན་ད་རྡོག་རྡོག་འདི་གི་ཚོགས་པ་དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་ད་ལྟ་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ཟིན་བཞག་རྒྱུ་དེ་འདྲ་གི་གཞུང་དེ་སྲུང་སྐྱོབ་བྱེད་མཁན། ཨ་ནི་དེ་གི་གཞུང་དེ་ལ་ཨ་ནི་ད་ཕྱིའི་རྒྱལ་ཁབ་ཀྱི་གནོན་ཤུགས་སྤྲད་མཁན་ཡིན་ན་རེད། ཡང་མིན་ན་ཨི་རན་ཁོ་རང་ནང་ལ་ཡོད་རྒྱུ་མི་མང་གི་དཀའ་ངལ་སྤྲད་མཁན་ད་དེ་ཚོ་ཏག་ཏག་བཟོ་མཁན་གྱི་ཨ་ནི་དེ་འདྲ་གི་ཚོགས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་དེ་ག་རེ་འདྲ་བོ་ལབ་ཟེར་ན་ཨ་ནི་སྔོན་མ་ད་ང་ཚོ་ཕལ་ཆེར་960དེ་ཚོ་སྐབས་སུ་ད་རྒྱ་ནག་ནང་རིག་གནས་གསར་བརྗེ་འགྲོ་བའི་སྐབས་སུ་ཨ་ནི་དེར་དམར་དམག་ལབ་མཁན་ཞེད་སྣང་ཚ་བོ་བྱས་པ། ད་གང་ལྟར་དེའི་སྐབས་སུ་ལྟ་བ་མ་མཐུན་ན་ཚང་མ་བསད་གཏུབ་བྱས་དེ་འདྲ་གི་ད་མི་མང་གི་དམག་མི་སུ་ར་ད་འདི་ལ་ལག་པར་དམར་པོ་བཏང་འགྲོ་མཁན་ཞེད་སྣང་ཚ་བོ་བྱས་པ། འོ་དེ་འདྲའི་ཚོགས་པ་འདྲ་བོ་ཅིག་གང་ལྟར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཚོགས་པ་དེ་གི་ལས་འགན་གཙོ་བོ་དེ་ད་ངས་བཤད་པ་ནང་ལྟར་གྱི་ཨ་ནི་ཨི་རན་གཞུང་ལ་ཕྱི་ལོགས་ནས་དེ་འདྲའི་དཀའ་ངལ་སྤྲད་མཁན་ཡིན་ན་རེད། ཡང་མིན་ན་ནང་ལོགས་མི་མང་གི་ངོ་རྒོལ་བྱེད་སུ་ཡོང་ན་དེ་ཏག་ཏག་བཟོ་མཁན་གྱི་ཨ་ནི་དེ་འདྲ་གི་ཚོགས་པ་འདྲ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་པ་ན་ཨ་ནི་དེ་གི་ཚོགས་པ་1979་རྗེས་ལ་བཙུགས་ཚར་རྗེས་ལ་ཨ་ནི་དཔེ་ད་སྟོབས་ཆེ་རུ་ཆེ་རུ་འགྲོ་ད་ཉི་མ་ཉི་མ་ལ་རེད་བ། ད་ལོ་ལོ་ལ་རེད་བ། ཨ་ནི་དེ་གི་རྗེས་ལ་དཔེར་ན་དེ་ལས་ཡང་གལ་ཆེ་དེ་1988་89་ཚོ་ནང་ལ་ཨ་ནི་ཨི་རན་དང་ཨི་རག་གཉིས་དེ་དམག་ཤོར་དམག་ཤོར་རོ། ད་ལྟ་དཔེར་ན་དེ་དུས་སྐབས་སུ་ཨི་རག་དེ་ད་ལྟ་ས་དམ་ཧུ་སེན་ལ་ཡར་རོ་བ། ཨ་ནི་ཁོ་གཉིས་ད་ལྟ་དམག་རྦད་དེ་ལོ་རྦད་དེ་ད་ཕལ་ཆེར་བདུན་བརྒྱད་ཅིག་དམག་རྒྱབ་རོ་བ། ཨ་ནི་དེ་རྒྱག་གི་སྐབས་སུ་ཨ་ནི་ད་དེ་ད་ལྟ་ཨི་རན་གྱི་ད་ལྟ་ད་བཙུགས་བཞག་རྒྱུ་དེ་ཚོགས་པ་དེ་དཔེ་ཞེ་ན་ཚོ་དེ་ནང་ལ་ད་གང་ལྟར་འཛུལ་ཞུགས་བྱས་ལ་རོ་བ། འོ་དེ་འདྲའི་གང་ལྟར་མང་པོ་ཞིག་བསྟན་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་དེ་ཚོགས་པ་དེ་དཔེ་སྟོབས་ཆེ་བོ་ཆགས་ཡོད་རོ་བ། ཨ་ནི་ད་ད་ལྟ་གི་དུས་ཚོད་ལ་བལྟ་བ་ཡིན་ན་ཨ་ནི་དེ་ཚོགས་པ་དེ་གང་ལྟར་ད་དཔེ་དེ་ཨི་རན་གྱི་ནང་ལ་ཞེ་པོ་གནོན་ཤུགས་ཤིག་ཡོད་ད། རྡོག་རྡོག་བཤད་ན་ཨ་ནི་ད་གང་ལྟར་ཨི་རན་གྱི་མི་མང་གི་འཚོ་བ་སྐྱེལ་སྟངས་སྒང་ལ་ཡིན་ན་རེད། ཨ་ནི་ཨི་རན་གྱི་དེ་རིང་དཔལ་འབྱོར་གྱི་སྒང་ལ་སྟངས་འཛིན་བྱས་ཡིན་ན་རེད། ཡང་མིན་གཞུང་གི་སྒང་ལ་དེ་འདྲའི་ཕར་གང་ལྟར་དབང་ཆ་བཟུང་སྟངས་སྒང་ལ་ཨ་ནི་དེ་གི་ཚོགས་པ་དེ་ཞེ་པོ་ཞིག་ཐིམ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ཨི་རན་ནང་ལ་མི་མང་གི་སྐད་རྒྱག་སྐབས་སུ་ཨ་ནི་ད་ཁོང་ཚོ་གི་དེ་ཚོགས་པ་མི་བཏང་རྗེས་ཨ་ནི་ཏག་ཏག་བཟོས་ཡོད། ད་མི་མང་ཚོ་དཔེ་དེ་དཀའ་ངལ་ཞེ་པོ་སྤྲད་བཟོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་ཨ་ནི་དེ་ཚོགས་པ་དེ་ད་འཇིགས་སྐུལ་རིང་ལུགས་ལ་ངོས་འཛིན་བྱས་ལ་རེད་བ། ཨ་ནི་དམིགས་བསལ་དེ་གི་ཚོགས་པ་དེ་ཡང་ད་ལྟ་ང་ཚོ་ཨི་རན་ད་མི་ཕའི་ནང་ལོགས་མི་མང་ཏག་ཏག་བཟོ་བ་ཙམ་མ་ཟད་ཨ་ནི་ཕྱི་ལོགས་ལ་དཀའ་ངལ་ག་ཚོད་སྤྲད་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་ཡེ་མེན་ནང་ལོགས་ད་ལྟ་ང་ཚོ་ཧུ་ཐི་ལ་རོགས་པ་བྱེད་མཁན་ཡིན་ན་མིན་ན་དེ་ཚོགས་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ཁོང་ཚོ་ལ་ཧུ་ཐི་རོགས་པ་བྱས་ནས་སའུ་ཏི་ཨ་རེ་བྷི་ཡ་ཏག་ཏག་བཟོས་ཡོད་ཧུ་ཐི་ལ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་སི་རི་ཡའི་ནང་ལ་ད་ལྟ་ཨ་སад་ལ་ཤུགས་ཆེ་ཆེ་ཁོང་ཚོ་རོགས་པ་བྱེད་བསྡད་ཡོད་རེད། ཨ་ནི་དེ་མཉམ་དུ་ལེ་བྷ་ནན་ནང་ལ་བྱས་ན་ང་ཚོ་ཧེ་ཟ་བོ་ལ་ཡོད་བ། ཧེ་ཟ་བོ་ལ་ལ་ད་དེའི་ཚོགས་པ་དེ་ཤུགས་ཆེ་རོགས་པ་བྱེད་བསྡད་ཡོད་རེད། ད་ཁོང་ཚོ་གི་མཚོན་ཆ་བཏང་ཡོད་ཁོང་ཚོ་གི་ཕའི་ད་མགོ་ཚང་མ་སྤྲད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་ད་ལྟ་ཝེསྟ་བེང་ནང་ལ་ད་ལྟ་ཧ་མ་སི་ཡོད་བ། ཨ་ནི་ཧ་མ་སི་ལ་རོགས་པ་ཚང་མ་ཁོ་ཚོ་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་གང་ལྟར་རྒྱུ་མཚན་ལ་བརྟེན་བྱས་ཨ་ནི་དེའི་ཚོགས་པ་དེ་གིས་ཨ་ནི་ཨི་རན་ནང་ལོགས་ཙམ་མ་ཡིན་པ་ཨ་ནི་ཁ་ཆེ་ལུང་པ་ཚང་མ་ལ་ཁོ་ཚོ་གི་དཔེ་དེ་ཞེ་པོ་ཞིག་བཀྲམ་ཚར། ད་ཁོ་ཚོ་གི་དཔེ་དེ་ཚོགས་པ་དེ་ཡན་ལག་ཞེ་པོ་ཞིག་ཡོད་རེད་བ། ཨ་ནི་དེའི་ཚོགས་པ་དེ་ཡན་ལག་དེ་གིས་ཨ་ནི་ད་རྙོག་དྲ་ཚང་མ་བཟོས་ཡོད་རེད། དཔེར་ན་སའུ་ཏི་ཨ་རེ་བྷི་ཡ་ལ་དཀའ་ངལ་ག་ཚོད་སྤྲད་ཀྱི་ཡོད་རེད་བ། ཨ་ནི་ཨི་ཟི་རལ་དང་ད་པེ་ལི་སི་ཐན་མང་ཆེ་དེ་དུས་ཤོར་བསྡད་ཡོད་རེད་བ། འོ་དེ་འདྲའི་གང་ལྟར་ཕའི་ད་གང་དུ་རྙོག་དྲ་མང་པོ་བཟོས་དེ་ཚོགས་པ་དེ་བཟོ་བསྡད་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་སྔོན་མ་ན་ནིང་ད་ལྟ་ཕལ་ཆེར་2018་19་དེ་ཚོ་སྐབས་སུ་ད་ལྟ་ཨ་རི་གི་ད་དེ་སྐབས་སུ་ཌོ་ནལ་ཁྲོམ་རེད་བ། ཨ་ནི་ཌོ་ནལ་ཁྲོམ་གི་ངོས་ནས་ཨ་ནི་ད་དེར་ཨི་རན་གི་དེར་དམག་དཔོན་གལ་ཆེ་བ་ད་ལྟ་ཇེ་ནེ་རལ་སོ་ལོ་མན་ནི་ད་མིང་དྲན་པ་བྱེད་རེད་བ། དེ་འདྲ་ཞིག་གང་ལྟར་བསད་ཡིན་པ། འོ་ཏོག་ཏོག་དེ་གི་ཚོགས་པ་དེ་འགོ་ཁྲིད་མཁན་ཡིན་ན་མིན་ན་དེའི་དམག་དཔོན་དེ་རེད་ལ་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ཨ་ནི་དེའི་ཚོགས་པ་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་དེ་འདྲ་འཇིགས་སྐུལ་རིང་ལུགས་ལ་གང་ལྟར་ངོས་འཛིན་བྱེད་ཡས་ཀྱི་དེ་འདྲ་གང་ལྟར་འཆར་གཞི་ཡོད་པའི་དེ་འདྲ་གི་ད་གང་ལྟར་པའི་གནས་སྟངས་འདྲ་བ་ཅིག་སླེབས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ཨ་རི་དེ་ཚོ་ངོས་ནས་ད་གང་སྔོན་མ་རང་ནས་ཕལ་ཆེར་དེ་ཨ་རི་གི་ངོས་འཛིན་བྱེད་ས་དེ་ཚོགས་པ་དེ་ཚོ་ད་དེ་གི་འཇིགས་སྐུལ་རིང་ལུགས་ཡོད་བ། འཇིགས་སྐུལ་རིང་ལུགས་ལ་ཡིན་པ་རེད་བ། དཔེར་ན་ཆ་བཞག་པ་ན། ད་ལྟ་ཨི་རན་དང་དེ་དག་ཨ་རི་གཉིས་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་ཟེར་ན་ཨ་ནི་རྡུལ་ཕྲན་མཚོན་ཆ་གི་དེ་འདྲ་གི་ད་ཕའི་ང་ཚོ་གི་ག་ལ་གྲོས་མོལ་དེ་ཆགས་ཀྱི་ཡོད་རེད་བ། ད་དེ་ནས་ད་ཨ་རི་གི་ངོས་ནས་ག་ད་རྡུལ་ཕྲན་ཁ་ཚ་དེ་ཨི་རན་གི་ངོས་ནས་རྡུལ་ཕྲན་མཚོན་ཆ་དེ་མ་བཟོས་པ་ཡིན་ན་ཨ་ནི་ཨ་རི་གི་ངོས་ནས་དཔལ་འབྱོར་གི་ཉེས་པ་བཏང་ཡ་དང་དེ་འདྲ་གང་ལྟར་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཨི་རན་གི་ངོས་ནས་རྡུལ་ཕྲན་མཚོན་ཆ་ཙམ་མ་བཟོས་ཙམ་མ་ཟད་ཨ་ནི་དེ་མཉམ་ཆ་རྐྱེན་གལ་ཆེ་ཤོས་ཅིག་ག་རེ་བཏིང་ལབ་ན་ད་དེ་ད་ལྟ་ཨ་རི་གི་ངོས་ནས་ད་ལྟ་དེ་ཨི་རན་གི་དེར་དམག་མི་ཚོགས་པ་ད་ལྟ་ཨི་རན་རི་ཝོ་ལུ་ཤི་ནེ་རི་གཱཌ་ལབ་མཁན་དེ་དེར་འཇིགས་སྐུལ་རིང་ལུགས་ཚོགས་པར་ངོས་འཛིན་བྱས་རེད་བ། འོ་དེ་ངོས་འཛིན་བྱས་ཏེ་ཕྱིར་འཐེན་བྱེད་དགོས་ཡས་ལབ་མཁན་དེ་འདྲའི་གང་ལྟར་ཆ་རྐྱེན་ཞིག་བཏིང་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ཨ་རི་དེ་ཚོ་ངོས་ནས་ཕལ་ཆེར་ཨ་རི་དང་ཁེ་ན་ཌ་དེ་ཚོ་ངོས་ནས་སྔོན་མ་ནས་ངོས་འཛིན་བྱས་ཚར་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ཡིན་ན་དེ་གང་ལྟར་ད་ངོས་འཛིན་བྱེད་ཡས་དེ་འདྲའི་གང་ལྟར་ད་ཕའི་ཐབས་ཤེས་ཚོ་ལ་གང་ལྟར་བྱེད་ཡས་ཟེར་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་དེ་ད་ལྟ་ཨི་རན་དང་ད་ལྟ་ཨི་རན་གྱི་དེ་འདྲ་ད་དམག་མི་ཚོགས་པ་ཞེད་སྣང་ཚ་བོ་དེ་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ཕལ་ཆེར་འདི་ལ་ཡང་ཏིག་རིང་ཡང་དྲག་ཉེ་འདྲ་བོ་ཅིག་བྱེད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་དེ་འདྲ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་གལ་ཆེ་བོ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་ཡ་ཐབས་ཤེས་ཨ་ནི་ཚང་མ་གཟིགས་རོགས་བྱེད་ཡིན་ལ་རེད་བ། དེ་བྱས་ད་དེ་མཉམ་དུ་ག་རེ་ཟེར་ཡང་དེ་འདྲ། དེ་རིང་གཟའ་སྤེན་པ་བྱས་ཨ་ནི་སང་ཉིན་གཟའ་ཉི་མ་ཆགས་ཡོད་སོང་ཙང་ཡང་སང་ཉིན་ད་ལྟ་གནས་ཚུལ་གལ་ཆེ་བོ་དེ་འདྲ་མེད་པ་ཡིན་ན་ཨ་ནི་ཡང་ང་དེ་བརྙན་ཐུང་བཟོས་མེད་ན་ཡང་ཚང་མ་དེ་མ་བསྐུར་རོགས་བྱེད་ན་རེད་བ། ཨ་ནི་ཡང་ཏིག་ཙམ་ད་གནས་ཚུལ་ཛ་དྲག་པོ་རེད་བ། ད་ཡང་ཏིག་ཙམ་གལ་ཆེ་བོ་དེ་འདྲ་ཡིན་ན་ཨ་ནི་ངས་བརྙན་ཐུང་ཟེར་བཏང་ཡོང་ཚང་མ་ཡང་ཅིག་གཟིགས་རོགས་བྱེད་ལེ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད། ལགས་སོ། ཐུགས་རྗེ་གནང་།